འུ་གཉིས་འཇིག་རྟེན་གྱི་མཐོ་སར་གཟིགས་པའི་སྤྲིན་དཀར་དང་རླུང་བུ་ལ་ཡིད་རྟོན་བྱེད། འུ་གཉིས་དམའ་སར་བཞུར་བའི་མི་གཙང་བའི་རྙོག་རོ་དང་སྡུག་བསྔལ་ལ་ངོ་རྒོལ་བྱེད། འུ་གཉིས་ཁེར་རྐྱང་དང་གྱེས་བྲལ་གྱི་ཐམ་རའི་རིང་ནས་ཕན་ཚུན་ལ་རྒྱབ་དཔུང་བྱེད། འུ་གཉིས་ཕན་ཚུན་གྱི་ཉེས་སྐྱོན་སྟེང་དུ་ལག་པ་བསྲིངས་ནས་མཚང་འབྲུ་མི་བྱེད། འུ་གཉིས་ཡིད་ཆེས་ཀྱི་མིག་ཟུང་ཆེས་ཆེར་བགྲད་དེ་རྒྱུན་ལ་རྨོག་སྐྱོབ་བྱེད། འུ་གཉིས་འབྱུང་འགྱུར་གྱི་ལོ་ཟླར་བཞིན་པའི་འཁྲུལ་སྣང་གི་སེམས་པར་ཆོས་བཤད་བརྒྱབ། འུ་གཉིས་དབྱངས་གསལ་གྱི་གྲོག་ཤིང་ལ་འཛུལ་ཏེ་ཀ་མད་སུམ་ཅུའི་དབུ་རྒྱན་ལ། འུ་གཉིས་སོ་སོའི་དད་མོས་དང་དགའ་ཕྱོགས་ལ་བདེན་ཁ་བཙལ་གྱིན་མདུན་དུ་བསྐྱོད། འུ་གཉིས་འདས་སོང་གི་ལོ་ཟླ་ཧྲིལ་བོ་དངོས་ཀྱི་སྣ་ཚོགས་དང་ཐོབ་ཤོར་མི་གླེང་། འུ་གཉིས་ཨ་གསར་གྱི་ཤོག་བྱང་མེ་ལ་བསྒོས་ཏེ་རྟག་བརྟན་གྱི་དམ་ཚིག་སྲུང་། འུ་གཉིས་བདེན་དོན་གྱི་རལ་གྲིའི་དགུང་ལ་ཤར་ཏེ་འོད་སྣང་འཚོལ། འུ་གཉིས་ཤ་གཙང་དུ་བཞུར་བའི་ཁྲག་རྒྱུན་ལ་འབག་བཙོག་གི་སྙིགས་རོ་མི་སྤུངས། འུ་གཉིས་ལས་དབང་གི་མདུན་ནས་ཤིན་ཏུ་ཉམ་ཆུང་ཚུལ་གྱི་བཟོ་ལྟ་མི་སྟོན། འུ་གཉིས་གཅིག་གིས་གཅིག་གི་ནང་སེམས་སུ་ང་རྒྱལ་གྱི་སྙིམ་པ་མི་གཏོར། འུ་གཉིས་དགུན་ཟླ་ར་བའི་ནང་གི་འཁྱག་གྲང་ཁོ་ན་མི་གླེང་། འུ་གཉིས་དཀོན་མཆོག་གི་ཞལ་སྔར་ལས་འབྲས་ཀྱི་ས་བོན་གཏོར། འུ་གཉིས་ཕན་ཚུན་གྱི་སྙིང་དབུས་སུ་སེམས་ཆུང་གིས་སྤུད་དེ། འུ་གཉིས་ཤིན་ཏུ་བག་ཡོད་པ་ཞིག་བྱའོ།